This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་ནས་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་ཁྱི་ལོ་བོད་ཟླ་3པ་གི་ཚེས་1དང་སྤྱི་ལོ་2018ལོ་སྤྱི་ཟླ་4པ་གི་ཚེས་16རེས་གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་རིའི་བོད་ཀྱི་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་མཆོག་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་གི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་ཞིག་སྤེལ་གནང་བ་ཆེད་ཕེབས་གནང་བ་དང་སྦྲགས་བོད་ཀྱི་ནང་པའི་གི་ཆོས་ཚོགས་ཁག་བཅས་ལ་འཚམས་གཟིགས་ཕེབས་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པའི་གནས་ཚུལ་གཏོང་བའི་ནང་། བོད་ལྗོངས་གཞིས་རྩེ་གྲོང་ཁྱེར་ལྷ་རྩེ་རྫོང་ཆུ་ཤག་གྲོང་སྡེ་ཁུལ་དུ་རྒྱ་ནག་དབང་གིས་གནམ་ཐང་གསར་རྒྱག་གི་རྣམ་གྲངས་བཟོས་ཏེ་ཡུལ་མི་ཡི་ས་ཞིང་གཞུང་བཞེས་གཏོང་བཞིན་པ་ཡིན་ལེ་རེད་འགི། མཐའ་མཇུག་ཏུ་དམིགས་བསལ་གསར་འགྱུར་ཞིག་དང་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ཨ་རིའི་བོད་ཀྱི་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་མཆོག་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་གི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་ཞིག་སྤེལ་གནང་བ་ལ་ཆེད་ཕེབས་གནང་བ་དང་སྦྲགས་བོད་ཀྱི་ནང་པའི་གི་ཆོས་ཚོགས་ཁག་བཅས་ལ་འཚམས་གཟིགས་ཕེབས་ཡོད་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་བོད་མི་གི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་ས་གནས་དེའི་ནང་ཡོད་པའི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་ཐོག་ཆེད་ཕེབས་གནང་འདུག་དེ་གི་སྐོར་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་གསུངས་ན། བར་ལམ་ནས་ཅིག་རྒྱ་རིགས་ནང་ནས་མཁས་པ་རྩོམ་སྒྲིག་པ་དང་ནང་བཞིན་དེབ་འབྲི་མཁན་དེ་དང་ཆབས་ཅིག་སྒྱུ་རྩལ་པ་དེ་འདྲ་མང་པོ་ཅིག་གིས་བོད་ཀྱི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་བ་དང་། ལྷག་པར་དུ་དབུ་མའི་ལམ་གྱི་ཐོག་ལ་ཡ་མོས་མཐུན་དང་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཁོ་རང་ཚོ་མང་པོ་ཡོད་པ་ཡིན་དུས། ད་ཁོ་རང་ཚོ་ལ་ང་ཚོ་ཅིག་ཐུགས་རྗེ་ཆེ་ཟེར་རྒྱུ་ཅིག་ལས་རིམ་ཞུ་ཡ་ཅིག་དང་མཉམ་དུ་ལ་ཡ་མ་འོངས་པ་ལ་ཡིན་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཕར་ཨ་ནི་ཡང་རྒྱ་རིགས་མི་མང་གི་ནང་ལ་ཡ་ཡང་ན་སྐམ་ས་ཆེན་པོའི་ནང་ལ་ཡ་ག་ཚོད་འཕྲོད་རྒྱུ་གི་གནས་ཚུལ་དེ་ཚོ་སླེབས་ཐུབ་ཡ་བྱས་ཏེ་གལ་ཆེན་པོ་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་འབོད་སྐུལ་ཞུ་ཡས། སྐབས་དེར་མཛད་སྒོ་དེ་གི་ནང་རྒྱ་རིགས་ཁྱོན་80ལྷག་འདུ་འཛོམས་བྱུང་ཡོད་འདུག་དེ་མིན་ཡང་དོན་གཅོད་མཆོག་ཟླ་འདི་གི་སྤྱི་ཚེས་14ཉིན་བོད་ཀྱི་ནང་པའི་གི་ཆོས་ཚོགས་ཁག་བཅས་ལ་འཚམས་གཟིགས་ཕེབས་པ་དང་། ཉིན་དེ་གི་ཞོགས་པ་དང་པོ་དཔལ་བརྩེ་ཆེན་གླིང་དུ་ཕེབས་ཁར་ཆོས་ཚོགས་དེ་གི་མཁན་པོ་བསོད་ནམས་དོན་གྲུབ་མཆོག་དང་ཚོགས་པ་དེ་གི་ཚོགས་མི་བཅས་ནས་ཕེབས་བསུ་སྣེ་ལེན་ཞུས་པ་དང་། དེ་རྗེས་གནས་ཆུང་ཆོས་ཚོགས་སུ་ཕེབས་སྐབས་དགེ་འདུན་པ་ངག་དབང་ཆོས་རྣམ་གྱིས་ཕེབས་བསུ་སྣེ་ལེན་ཞུས་པའི་ཐོག་ཁོང་གིས་ཆོས་ཚོགས་དེ་གི་ངོ་སྤྲོད་མདོར་བསྡུས་ཤིག་ཞུས་འདུག་དེ་མཚུངས་དོན་གཅོད་མཆོག་སེར་བྱེས་ནང་པའི་གི་རིག་གཞུང་ལྟེ་གནས་ཁང་དུ་ཆེད་ཕེབས་སྐབས་མཁན་པོ་བློ་བཟང་མཆོག་གིས་ཕེབས་བསུ་སྣེ་ལེན་ཞུས་རྗེས་ལྟེ་གནས་ཁང་དེ་གི་ལོ་རྒྱུས་མདོར་བསྡུས་ངོ་སྤྲོད་ཞུས་འདུག་ཉིན་དེ་གི་ཕྱི་དྲོ་དོན་གཅོད་མཆོག་འཇིག་རྟེན་ཆོས་འཁོར་ལྟེ་གནས་ཁང་དུ་ཕེབས་སྐབས་དགེ་འདུན་པ་བསྟན་འཛིན་དོན་ཡོད་ལགས་ཀྱིས་ཕེབས་བསུ་སྣེ་ལེན་ཐོག་ལྟེ་གནས་ཁང་དེ་གི་ཆོས་ཚོགས་ཀྱི་མཛད་རིམ་གོ་སྒྲིག་སྐོར་ངོ་སྤྲོད་གནང་འདུག་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གོང་ཞུས་ཁ་ལི་ཧྥོར་ནི་ཡ་ནང་པའི་གི་ཆོས་ཚོགས་ཁག་ལ་འཚམས་གཟིགས་སྐབས་ས་གནས་དེ་གི་ཆོས་ཚོགས་ཁག་དང་ས་གནས་གནས་སྡོད་བོད་མི་བར་དུ་འབྲེལ་བ་དམ་ཟབ་གནང་བཞིན་པ་ལ་ཡི་རང་བསྔགས་བརྗོད་ཞུས་པ་དང་སྦྲགས་ལུགས་སྲོལ་དེ་མུ་མཐུད་རྒྱུན་འཁྱོངས་གནང་དགོས་པའི་འབོད་སྐུལ་ཞུས་འདུག་ཐེངས་འདིར་སྐུ་ཚབ་དོན་གཅོད་མཆོག་གི་སྐོར་སྐྱོད་ཀྱི་མཉམ་དུ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་དང་བོད་ཀྱི་དོན་གཅོད་ཁང་གི་རྒྱ་བོད་འབྲེལ་མཐུད་ཁང་གི་ཀུན་དགའ་བཀྲ་ཤིས་ལགས་དང་བསྟན་འཛིན་ཚེ་དཔག་ལགས་ཡོད་འདུག་ཡང་བོད་མི་གི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་རྒྱ་གར་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་ཚོགས་པའི་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ནང་མཉམ་ཞུགས་གནང་ཡོད་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་སྤྱི་ཚེས་15ཉིན་གནས་ཚུལ་སྤེལ་བ་ལྟར་ན། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཟླ་འདི་འོག་གི་སྤྱི་ཚེས་13ཉིན་ལྡེ་ར་ལྡུན་གྲོང་ཁྱེར་ནང་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ནང་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་རྒྱ་གར་ཕྱོགས་ནས་སྐུ་མགྲོན་གཙོ་བོ་རཱ་ཇི་པཱལ་ལྡེ་ར་ལྡུན་ས་ཁོངས་ནས་ཡིན་པའི་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཤ་རིན་ཁ་ཇི་དཱས་མཆོག་ཕེབས་ཡོད་འདུག་མཛད་སྒོ་དེ་བཞིན་སྐུ་མགྲོན་གཙོ་བོ་མཆོག་ལ་བོད་མི་ཚོ་ངོས་ནས་གཙོ་བོ་གྲ་སྒྲིག་གིས་འདས་པའི་ལོ་ངོ་60རིང་ལ་རྒྱ་གར་གཞུང་ནས་བོད་མི་ཚོ་ལ་སྣེ་ལེན་ལྟ་སྐྱོང་ཞུས་པ་ལ་ཐུགས་རྗེ་ཆེ་ཞུ་ཆེད་ཡིན་ཞིང་། སྐབས་དེར་རྒྱ་གར་གཞུང་འཛིན་ཚོགས་པ་BJPགི་ཨུ་ཏར་ཁཱན་མངའ་སྡེ་ནང་གི་བུད་མེད་ཚོགས་པ་གི་ཚོགས་གཙོ་ཤ་མན་ཊི་ན་ལན་སེ་ག་མཆོག་ཀྱང་མཉམ་ཞུགས་གནང་བའི་ཐོག་ཁྱོན་མི་མང་2500ལྷག་མཛད་སྒོ་དེ་གི་ཐོག་མཉམ་ཞུགས་གནང་ཡོད་འདུག་གོང་ཞུས་མཛད་སྒོ་དེ་བཞིན་བོད་མི་གི་སྒྲིག་འཛུགས་ཀྱིས་བོད་མི་ཚོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་གི་མཛད་སྒོ་ལས་འགུལ་སྤེལ་རྒྱུ་གི་གསལ་བསྒྲགས་གནང་བ་བཞིན། ལྡུན་ས་གནས་བོད་མི་ཚོགས་པ་དང་ལྡེ་ར་ལྡུན་དང་ ཧ་བར་པུར་ས་གནས་གཉིས་ཀྱི་བོད་མི་གི་གཞིས་ཆགས་ལས་ཁུངས་ཁག་ཅིག་ནས་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་ཡིན་འདུག་མཛད་སྒོ་དེ་གི་ཐོག་ས་གནས་བོད་མི་ཚོས་རིག་གཞུང་དང་འབྲེལ་བ་གི་གཞས་སྣ་འཁྲབ་སྟོན་ཀྱང་གནང་ཡོད་འདུག་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་16་ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཆེད་བཅར་ཞུས་པའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འཆར་དེ་བཞིན་དྲ་རྒྱ་གི་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུས་གཏན་འཁེལ་འདུག་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱ་གི་ཐོག་གནས་ཚུལ་བཀོད་པ་ལྟར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་4་པ་གི་ཚེས་16་ཉིན་གྱི་སྔ་དྲོ་གི་ཆུ་ཚོད་9་དང་ཕྱེད་ཀ་ནས་ཆུ་ཚོད་10་ནས་ཕྱེད་ཀ་བར་བཞུགས་སྒར་རྡ་རམ་ས་ལ་ལ་ཆེད་བཅར་ཞུས་པའི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་བཀའ་སློབ་གསུང་བཤད་བཀའ་དྲིན་ཆེ་གནང་མཛད་འཆར་ཡོད་པ་རེད་ལ། བཀའ་སློབ་གསུང་བཤད་དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པའི་གནས་ཚུལ་བཀོད་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཙམ་མ་ཟད་འདི་ལོ་གི་ཆོ་འཕྲུལ་གྱི་སྨོན་ལམ་ཆེན་མོ་རྗེས་སུ་སྤྱི་ཟླ་3་པ་གི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཆེད་བཅར་ཞུས་པའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བ་གི་ནང་དམིགས་བསལ་མཇལ་ཁ་དང་བཀའ་སློབ་གསུང་བཤད་གནང་ཡོད་པ་རེད། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། བོད་ལྗོངས་གཞིས་རྩེ་གྲོང་ཁྱེར་ལྷ་རྩེ་རྫོང་ཆུ་ཤར་གྲོང་སྡེ་ཁུལ་དུ་རྒྱ་ནག་གཞུང་གིས་གནམ་ཐང་གསར་རྒྱག་ཆེད་ཡུལ་མི་གི་ས་ཞིང་གཞུང་བཞེས་གཏོང་བཞིན་པའི་སྐོར་བལ་ཡུལ་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། བོད་ལྗོངས་གཞིས་རྩེ་གྲོང་ཁྱེར་ལྷ་རྩེ་རྫོང་ཆུ་ཤར་གྲོང་སྡེ་ཁོངས་སུ་གཏོགས་པའི་ཡུལ་ཤར་གྲོང་ཚོ་ཡི་ས་ཞིང་ཐོག་རྒྱ་ནག་གཞུང་གིས་གནམ་ཐང་གསར་རྒྱག་གི་རྣམ་གྲངས་བཟོས་ཏེ་ཡུལ་མི་ཡི་ས་ཞིང་ལ་རིན་པ་ཕྲན་བུ་སྤྲད་ནས་གཞུང་བཞེས་གཏོང་བཞིན་པ་ཡིན་ལེ་རེད་འགའ། དེ་ཡང་ཤེས་ཡུལ་ལྷ་རྩེ་ནས་ཡིན་པའི་མི་སྣ་ཞིག་གིས་འབྲེལ་ཡོད་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ཡར་ཀླུང་གཙང་པོའི་ལྷོ་ཁུལ་ལ་ལྷ་རྩེ་གི་ཤན་གོ་ཤེས་མི་ཐང་ཆེན་པོ་མང་པོ་ཡོད་རེད། མི་ཐང་ཆེན་པོ་རྐྱང་རྐྱང་གི་ཞིང་ཁ་ཅི་ཡང་ཡོད་ས་མ་རེད། ཞིང་ཁ་ཐོབ་སའི་མིང་གུ་ལ་རྐྱང་ལུང་གང་ལབ་དགོས་རེད། ལྷ་རྩེ་ཤན་གི་ཞིང་ཁ་རྐྱང་ལུང་གང་ཟེར་གང་ལ་དཔེ་ཧ་ལས་པ་སྐད་གྲགས་ཆེན་པོ་ཡོད་རེད། ཞིང་ཁ་ཁོ་ཚོ་ལ་པེ་ཤག་ཁོ་ལ་ཁྲི་80་90་ཟེར། ད་ཁྲི་80་90་གནས་སྐབས་མེད་དུ་ཕན་ཐོགས་མ་རེད། དེ་ནི་རྦད་དེ་ལོང་ཙ་ག་དེ་འདྲ་ཡོད་ད། ཆ་ཡེ་ཉེན་ཁ་ཡོད་ས་རེད། འོ་དེ་འདྲའི་དུ་ད་2018་ད་ལྟ་བཤད་ཟེར་བ། འོ་དེའི་སྐབས་སུ་ད་རྦད་དེ་ཁོ་རང་མེད་པ་ཟེར་ཟེར། ཞིང་ཁ་རྦད་དེ་ཁོ་རང་མེད་པ་ཟེར། གནམ་ཐང་ཟེར་ཞིག་རྒྱག་གི་རེད་ཟེར་གྱི་འདུག་གནམ་ཐང་། ལྷ་རྩེ་རྫོང་གི་ཉེ་འཁོར་ལ་ཞིང་ཁ་ཐང་ཆེན་གཞི་རྒྱ་ཆེན་པོ་ཡོད་པར་བརྟེན་ས་གནས་རྒྱ་ནག་སྲིད་གཞུང་གིས་ལོ་ངོ་བཅུ་ཕྲག་རིང་ཁུལ་འདིར་ཁང་པ་གསར་རྒྱག་གི་ལས་གཞི་གཉེར་ཏེ། ཡུལ་མི་ཡི་ས་ཞིང་ཕལ་ཆེ་བ་འཛུགས་སྐྲུན་འོག་ཤོར་ཟིན་པ་དང་། ད་ལོའི་ཕྱི་ཟླ་དང་པོ་ནང་བོད་རང་སྐྱོང་ལྗོངས་དང་གཞིས་རྩེ་གྲོང་ཁྱེར་གྱི་རྒྱ་གཞུང་དཔོན་རིགས་ཚོ་ཡིས་ལྷ་རྩེ་རྫོང་ཆུ་ཤར་གྲོང་རྡལ་གྱི་ཁོངས་གཏོགས་ལྕང་ལོ་མ་ཞེས་པའི་ཡུལ་མིའི་ས་ཞིང་སྟེང་གནམ་གྲུ་འབབ་ཐང་80་ཡི་ཆེད་ཡུལ་མིའི་ས་ཞིང་ཕྱེད་ཀ་རེ་ལ་རྒྱ་སྒོར་ཁྲི་80་ནས་90་བར་སྤྲད་རྒྱུ་བྱས་ཏེ། ས་ཞིང་གཞུང་བཞེས་གཏོང་བཞིན་པ་ཡིན་ལུགས་སྐོར་འགྲེལ་བརྗོད་གནང་སོང་། ཁ་ཆེ་རང་སྐྱོང་ལྗོངས་དང་གཞིས་ཀ་རྩེ་སྐྱོན་བརྗོད་ཞིག་ཡིན་ས་རེད། ལྷ་རྩེ་ཤན་ལ་གནམ་ཐང་རྒྱག་དགོས་རེད། ས་ཆ་ཁོ་རང་ལ་འབུམ་བརྒྱ་ཉིས་བརྒྱ་དེའི་ཚད་ཀྱི་མ་དེ་འདྲའི་གི་སྐད་ཆ་ས་ཆ་རྒྱ་ཆེན་པོ་རེད། ཨ་ནི་སྤྲེའུ་ལ་ཁྲི་100་ཟིན་མ་ཟིན་དེ་འདྲའི་ལག་སྤྲད་ཡོད་ས་མ་རེད། དེ་འདྲའི་མཉམ་བཞེས་བཏང་ཡོད་ས་རེད། ད་རྒྱ་མི་སྤྱི་བཏང་དེ་འདྲ་བྱེད་ཀྱི་ཡོད་ས་རེད། ཆུ་ཤར་གྲོང་རྡལ་གྱི་ཡུལ་མི་ཚོས་སྔར་ནས་ད་བར་ཕ་ཚ་བུ་རྒྱུད་ཀྱི་འཚོ་བ་བྱེད་ས་གཙོ་བོ་འདི་ས་ཞིང་ཡིན་རུང་། ལོ་ཤས་གོང་ནས་བཟུང་ཁུལ་འདིར་ས་ཞིང་ཕལ་ཆེ་བ་རྒྱ་གཞུང་གི་འཛུགས་སྐྲུན་འོག་ཤོར་ནས་ཡུལ་མིའི་རྒྱུན་ལྡན་གྱི་འཚོ་བ་ལ་གནོད་སྐྱོན་ཚབས་ཆེན་ཕོག་ཡོད་ནའང་། ཁུལ་འདིར་མ་འོངས་པར་གནམ་གྲུ་འབབ་ཐང་དང་མེ་འཁོར་རྐྱང་ལམ་གསར་རྒྱག་གི་རྣམ་གྲངས་ཡོད་ལས་བཅས་ལྷ་རྩེ་རྫོང་དུ་བོད་རང་སྐྱོང་ལྗོངས་གཞིས་རྩེ་གྲོང་ཁྱེར་གྱི་དབུས་རྒྱུད་དང་གདམ་ལ་ཡི་ནུབ་རྒྱུད་ལ་ཁེལ་འདུག་ཡོད་པ་འདི་བཞིན། གཞིས་རྩེ་གྲོང་ཁྱེར་གྱི་ནུབ་རྒྱུད་ལ་ཡོད་པའི་རྫོང་ཁག་བདུན་པོ་ལ་མདོ་སྨད་ཀྱི་འགྲོ་ལམ་ཞིག་རྒྱུག་འདུག་ཡོད་པ་དང་། ལྷ་རྩེ་རྫོང་གི་ཤར་ཕྱོགས་སུ་ས་སྐྱ་རྫོང་དང་ལྷོ་ནུབ་སུ་དིང་རི་རྫོང་དང་མངའ་རིས་རྫོང་། བྱང་ཕྱོགས་སུ་མཐོ་སྨན་རྫོང་བཅས་ཁེལ་འདུག་ཡོད་ལས་སོགས། ལྷ་རྩེ་རྫོང་གི་ལྟེ་གནས་ཆུ་ཤར་གྲོང་རྡལ་གྱི་ཤར་ནས་གཞིས་རྩེ་གྲོང་ཁྱེར་བར་སྤྱི་ལེ་150་ཡོད་པ་དང་། ལྷོ་ནུབ་ནས་བོད་དང་བལ་པོ་ས་མཚམས་འགྲམ་བར་སྤྱི་ལེ་370་ཡོད་པ་འདི་བཞིན་ལམ་ཁ་གཅིག་སའི་གཙོ་བོ་ཞིག་ཡིན་པར་བརྟེན། ལྷོ་བྱང་ནས་ཡོང་མཁན་གྱི་རླངས་འཁོར་ཡོད་ཚད་ཁུལ་འདིར་བརྒྱུད་དགོས་དུས། ཁུལ་འདིར་ཡུལ་སྐོར་སྤྲོ་འཆམ་པའི་རླངས་འཁོར་བརྗེ་པོ་རྒྱག་ས་དང་ཞག་སྡོད་གནས་ཚང་བྱེད་ས་ཡིན་ལས་བཅས། ཤེས་རྟོགས་བྱུང་བར་གཞིགས་ན། གཞིས་རྩེ་གཞིས་སྡེ་གནམ་ཐང་འདི་བཞིན་གཞིས་རྩེ་གྲོང་ཁྱེར་བསམ་གྲུབ་རྩེ་ཆུས་ཀྱི་ཤར་ཕྱོགས་ལྕང་མདའ་ཤང་གི་ཤར་ངོས་དང་། ཆུ་བོ་ཡར་ཀླུང་གཙང་པོ་ཡི་ལྷོ་ཕྱོགས་ཡོད་པ་དང་། 2009་ལོར་གནམ་ཐང་རྒྱ་སྐྱེད་བཏང་སྟེ། 2010་ལོ་ཡི་ཕྱི་ཟླ་10་པའི་ཚེས་19་ཉིན་འཕུར་སྐྱོད་ལམ་ལྷོང་བྱུང་ཡོད་ལས་རེད་འགབ། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་འདི་ཟླ་སྤྱི་ཚེས་13ཉིན་ས་གནས་རྒྱ་ནག་གཞུང་ཚབ་མདུན་ཕེབས་བསུ་གིས་སྲིད་སྐྱོང་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་གློད་གྲོལ་གཏོང་དགོས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱ་ནག་གཞུང་ཚབ་མདུན་བོད་མི་གི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་ནི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་US Tibet Committee ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ། ས་གནས་མདོ་སྟོད་ཆུ་བཞི་སྒང་དྲུག་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱིས་མཉམ་འབྲེལ་སྒོ་ནས་སྤེལ་བ་ཞིག་ཡིན་པ་དང་། ཡང་ལས་འགུལ་དེ་གོང་ཞུས་ཉིན་དེར་སྤེལ་དགོས་པའི་རྒྱུ་མཚན་ནི། བཀྲ་ཤིས་དབང་མཚོ་ལགས་ལ་འདི་ལོ་གི་སྤྱི་ཟླ་དང་པོ་གི་ཚེས་4ཉིན་བོད་མདོ་སྨད་མཚོ་སྔོན་ཞིང་ཆེན་ནང་གི་ཡུལ་ཤུལ་མི་དམངས་ཁྲིམས་ཁང་ནང་། བཀྲ་ཤིས་དབང་མཚོ་ལགས་ལ་ཆུ་ཚོད་4གི་རིང་ཁྲིམས་ཞིབ་བྱས་པའི་རྗེས་སུ་ཐག་གཅོད་གང་ཡང་མ་བྱས་པར། རྒྱ་མི་གི་བཙོན་ཁང་ནང་ཁྲིམས་འགལ་སྒོ་ནས་མུ་མཐུད་དོ་དམ་བྱས་ཏེ་ཉིན་གྲངས་100འཁོར་བའི་དུས་ཚོད་འཁེལ་བ་དང་བསྟུན་ནས་གནང་བ་ཞིག་ཡིན་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། གཙོ་བོ་བཀྲ་ཤིས་དབང་མཚོ་ལགས་གློད་གྲོལ་དགོས་པ་དང་སྐད་ཡིག་རང་དབང་ནི་འགྲོ་བ་མི་གི་ཐོབ་ཐང་ཡིན་སྐོར་སོགས་ངོ་རྒོལ་སྐད་འབོད་གནང་དོན། ངོ་རྒོལ་སྐད་འབོད་གནང་དོན། Free Tashi Wangchuk now! Language rights are human rights! དགུང་གྲངས་32ལ་ཕེབས་ཀྱི་བཀྲ་ཤིས་དབང་མཚོ་ལགས་ནི་ཚོང་པ་ཞིག་ཡིན་ཞིང་། ཁོང་གིས་རྒྱ་ནག་གཞུང་གིས་ཁོང་གི་སྐྱེས་ཡུལ་གྱི་སློབ་གྲྭ་ཁག་གི་བོད་ཀྱི་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་དགོས་པའི་ཞུ་གཏུག་གནང་བར་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཙོན་འཇུག་བྱས་པ་རེད། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་རྒྱུན་ལས་ཁང་གིས་བོད་ཀྱི་གཞོན་སྐྱེས་ཚོ་གི་བར་མཐུན་སྒྲིལ་གོང་འཕེལ་དང་ཁྲིད་སྟོན་སྐོར་གོ་རྟོགས་སྤེལ་ཆེད་མ་ཟད། རྒྱ་གར་གྱིས་བོད་མི་རྣམས་ལ་ལོ་མང་རིང་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་གི་སླད་དུ། བཞུགས་སྒར་རྡ་རམ་ས་ལ་ལ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་གོ་སྒྲིག་གནང་འཆར་ཡོད་པའི་གནས་ཚུལ་ཐོན་གི། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དྲ་རྒྱ་བརྒྱུད་ནས་འདི་ཟླ་སྤྱི་ཚེས་13ཉིན་གནས་ཚུལ་སྤེལ་དོན་ལྟར་ན། བོད་ཀྱི་གཞོན་སྐྱེས་ཚོ་གི་ཁྲོད་མཐུན་སྒྲིལ་གོང་འཕེལ་དང་ཁྲིད་སྟོན་ཐོག་གོ་རྟོགས་སྤེལ་ཕྱིར། དེ་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་གི་སླད་དུ། བཞུགས་སྒར་རྡ་རམ་ས་ལ་ལ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་གོ་སྒྲིག་ཞུ་རྒྱུ་དང་། སྐབས་དེར་བོད་པ་དང་རྒྱ་གར་ཡུལ་མི་གི་བར་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཡང་གོ་སྒྲིག་ཞུ་འཆར་འདུག་ལ། རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་བཞིན་འདི་ལོ་གི་སྤྱི་ཟླ་6པ་གི་ཚེས་1ནས་10བར་བཞུགས་སྒར་རྡ་རམ་ས་ལ་གི་རྡ་སྟེང་བེ་ཅིན་སློབ་གྲྭ་གི་རྐང་རྩེད་སྤོ་ལོ་གི་ཐང་ཆེན་ལ་གནང་རྒྱུ་ཡིན་སྟབས། འགྲན་བསྡུར་འདི་གི་ནང་ཞུགས་འདོད་ཡོད་པའི་རྒྱ་གར་དང་བལ་ཡུལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་ཀྱི་རྩེད་འགྲན་རུ་ཁག་གིས་འདི་ལོ་གི་སྤྱི་ཟླ་5པ་གི་ཚེས་5མ་འགྱངས་བར་བརྡ་ཆད་གནང་དགོས་འདུག་ད་དུང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་རྒྱུན་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདི་གི་ནང་ནས་རྩེ་ཕུད་ཨང་དང་པོ་ཐོབ་མཁན་གྱི་ཀོང་པོ་རུ་ཁག་ལ་ལས་བྱེད་ཚ་ག་ཧིན་སྒོར་དངུལ་ཅང་འབུམ་1གནང་རྒྱུ་དང་། ཨང་གཉིས་པ་སོན་མཁན་གྱི་རུ་ཁག་ལ་ཧིན་སྒོར་དངུལ་ཅང་ཁྲི་5གནང་རྒྱུ་གི་གསལ་བསྒྲགས་ཀྱང་གནང་ཡོད་པའི་གནས་ཚུལ་འདུག་ཡང་བོད་ལྗོངས་ལྷོ་ཁ་མཚོ་རྒྱལ་གཙང་པོ་གི་རྒྱུད་ནས་གནའ་རྫས་རིག་དངོས་མང་པོ་གསར་དུ་བཙལ་རྙེད་བྱུང་བའི་སྐོར་ཞིག་དེ་རིང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་འདུག་དེ་ཡང་བོད་རང་སྐྱོང་ལྗོངས་རིག་དངོས་སྲུང་སྐྱོབ་ཉམས་ཞིབ་ཁང་དང་སི་ཁྲོན་སློབ་གྲྭ་ཆེན་མོ་གི་གནའ་རྫས་རྟོག་ཞིབ་ཚན་ཁག་ལྷོ་ཁ་གྲོང་ཁྱེར་རིག་དངོས་ལས་ཁུངས་ཀྱི་མཉམ་འབྲེལ་གྱི་གནའ་རྫས་རྟོག་ཞིབ་རུ་ཁག་གིས་བོད་ལྗོངས་ལྷོ་ཁ་མཚོ་རྒྱལ་རྫོང་གི་གཙང་པོ་གི་རྒྱུད་དུ་ལོ་གསུམ་རིང་ཕྱོགས་ཡོངས་ནས་གནའ་རྫས་ལ་རྟོག་ཞིབ་བྱས་པའི་སྐབས་གནའ་རྫས་རིག་དངོས་མང་པོ་བཙལ་རྙེད་བྱུང་བ་དེ་གི་ཁྲོད་རིག་དངོས་ཀྱི་གནས་ས་རིགས་ཁག་15ཙམ་ཡོད་ཅིང་། གསར་དུ་རྙེད་སོན་བྱུང་བའི་རིག་དངོས་ནང་གནའ་རབས་ཤུལ་བཞག་ཁག་དྲུག་དང་གནའ་བོ་གི་བང་སོ་26། རྡོ་བརྐོས་ཁག་16ཙམ་ཚུད་ཡོད་སྐོར་དང་། དེ་སྔ་མཚོ་རྒྱལ་རྫོང་ཁུལ་དུ་གནའ་རབས་རིག་དངོས་གནས་ས་ཞིབ་བཤེར་ཐེངས་གསུམ་ཙམ་བྱས་པ་བརྒྱུད། གནའ་རབས་རིག་དངོས་གནས་ས་ཁག་ལྔ་བྱས་པ་དང་། ད་ཐེངས་མཚོ་རྒྱལ་རྫོང་ཁུལ་ནས་གནའ་རབས་རིག་དངོས་གནས་ས་གསར་པ་48རྙེད་སོན་བྱུང་ཡོད་པ་རེད། མཚོ་རྒྱལ་རྫོང་གནས་ས་ནི་བོད་ལྗོངས་ཤར་ལྷོ་གི་ཁུལ་ལྷོ་ཁ་གྲོང་ཁྱེར་གྱི་དབུས་སར་ཆགས་ཡོད་པས། དེ་ལ་གནའ་རྫས་ཤུལ་བཞག་མང་པོ་ཡོད་པ་དེ་ཚོ་གི་ནང་རིག་དངོས་སྲུང་སྐྱོབ་ཀྱི་ཁོངས་སུ་བརྩིས་པའི་བོད་བཙན་པོ་གི་རྒྱལ་རབས་སྐབས་ཀྱི་བཙན་པོ་གི་པུར་ཚུགས་སོགས་ཡོད་ལུགས་བཀོད་འདུག་དེ་རིང་གི་དམིགས་བསལ་གསར་འགྱུར་ནང་བོད་མི་གི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་བོད་ནང་ཕེབས་ཐུབ་མིན་གྱི་གནད་འགག་དེ་རྒྱ་ནག་གཞུང་ལ་ཐུག་ཡོད་སྐོར་གནད་དོན་དབྱེ་ཞིབ་པས་གསར་འགྱུར་བརྒྱུད་ལམ་ལ་གསུངས་ཡོད་སྐོར། ཨ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་འདས་པའི་ཟླ་བ་གསུམ་པ་གི་ནང་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་བཙན་བྱོལ་བོད་མི་ཚོ་གིས་བོད་མིའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་གར་རྡ་རམ་ས་ལར་ཆིབས་བསྒྱུར་བསྐྱངས་ནས་ལོ་ངོ་60འཁོར་རན་ཡོད་པའི་སྐབས་སུ། བཙན་བྱོལ་ནང་ཡོད་པའི་བོད་མི་ཡི་སྒྲིག་འཛུགས་དང་བཙན་བྱོལ་བོད་མི་ཡོངས་ཀྱི་ངོས་ནས་རྣམ་པ་འདྲ་མིན་གྱི་ཐོག་ནས་དུས་དྲན་སྲུང་བརྩི་དང་གོང་ས་ཏཱ་ལའི་བླ་མ་མཆོག་གཙོས་པའི་བོད་མི་ཚོ་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་སོགས་ཀྱི་གནད་དོན་སྤེལ་དང་སྤེལ་བཞིན་ཡོད་པ་དེ་ལས་རིམ་བཀོད་ཡོད་པ་རེད། གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་དེ་ཡི་ཐོག་ལ་གཟིགས་ཚུལ་ཅི་འདྲ་ཞིག་ཡིན་མིན་གྱི་སྐོར་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཧའེ་ཐའོ་ལགས་ཀྱིས་གསུངས་ན། 藏人的流亡政府，它是设在印度的一个叫达兰萨拉的这么一个小镇上。那么他们从这个上个星期开始呢，就 ང་ཚོ་ཚང་མས་ཤེས་གསལ་ལྟར་བཙན་བྱོལ་བོད་མི་ཡི་བཙན་བྱོལ་བོད་གཞུང་དེ་ནི་རྒྱ་གར་གྱི་རྡ་རམ་ས་ལ་ཞེས་པའི་གྲོང་སྡེ་ཆུང་ཆུང་ཞིག་ཏུ་བཙུགས་ཡོད་པ་རེད། བཙན་བྱོལ་བོད་མི་ཚོ་གིས་བདུན་ཕྲག་སྔོན་མ་ནས་ལས་འགུལ་འདྲ་མིན་གྱི་ཐོག་ནས་དུས་དྲན་སྲུང་བརྩི་ཞུ་བཞིན་ཡོད། ནང་དོན་གཙོ་བོ་དེ་ནི་རྒྱ་གར་གཞུང་མང་གཉིས་དང་ནུབ་ཕྱོགས་རྒྱལ་ཁབ་ཁག་གིས་བོད་མི་གི་ཐོག་ལ་རོགས་རམ་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བཞིན་ཡོད་ཟེར་གསུངས་ཡོད། ཡང་ཁོང་གིས། 同时呢，还表达了这个藏人的愿望，主要是由达赖喇嘛来出来表态，还有这个。 ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་གོང་ས་ཏཱ་ལའི་བླ་མ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས་བོད་མིའི་འབོད་སྐུལ་དང་བོད་པའི་རེ་འདུན་སོགས་གནང་བཞིན་ཡོད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚང་མས་འབད་བརྩོན་བྱས་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་བོད་ནང་ཕེབས་པའི་རེ་འདུན་སྒྲུབ་དགོས་པ་གསལ་སྟོན་བྱས་ཡོད་ཟེར་གསུངས་ཡོད། ཡང་ཁོང་གིས། 达赖喇嘛他当时出走西藏的是1959年的3月17号。 ངོ་མ་ཡིན་ན་ཕྱི་ལོ་2019ལོ་ཡི་ཕྱི་ཟླ་3པ་ཡི་ཚེས་17ཉིན་མོ་དེ་ནི་གོང་ས་ཏཱ་ལའི་བླ་མ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བའི་དུས་ཚོད་ཡིན་པ་རེད། ཡིན་ན་ཡང་བཙན་བྱོལ་བོད་གཞུང་མང་གཉིས་ཀྱིས་ད་ལྟ་ནས་སྲུང་བརྩི་མཛད་སྒོ་འགོ་བཙུགས་ཡོད་པའི་དམིགས་ཡུལ་གཙོ་བོ་ཞིག་ནི། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་གནད་དོན་གྱི་ཐོག་ལ་དོ་སྣང་དང་སེམས་ཁུར་མང་བ་ཡོང་རྒྱུ་ཡི་ཆེད་དུ་རེད་ཟེར་གསུངས་ཡོད་པ་རེད། རྒྱ་གར་ནི་བཙན་བྱོལ་བོད་མིར་ངོས་ལེན་བྱེད་མཁན་རྒྱལ་ཁབ་གཙོ་བོ་དེ་རེད། བཙན་བྱོལ་བོད་མིའི་ཐོག་ལ་རྒྱ་གར་གཞུང་གི་ལངས་ཕྱོགས་དང་རྒྱ་གར་གྱི་གསར་འགྱུར་ལས་ཁུངས་ཀྱིས་དེ་ཡི་སྐོར་རྒྱང་བསྒྲགས་གང་འདྲ་ཞིག་བྱེད་བཞིན་ཡོད་པའི་སྐོར་ཁོང་གིས་མུ་མཐུད་དེ་གསུངས་ན། 印度方面呢，他其实呢，就是一直就是非常重视这个达赖喇嘛。 རྒྱ་གར་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་ལ་བརྩི་མཐོང་ཧ་ཅང་ཆེན་པོ་བྱེད་བཞིན་ཡོད། ཁོང་ཚོས་ཏཱ་ལའི་བླ་མ་མཆོག་ནི་ང་ཚོ་ཡི་གྲོགས་པོ་ཞིག་དང་འགྲུལ་པ་ཙམ་ཞིག་མ་ཡིན་པར། ཁོང་ནི་ང་ཚོ་ཡི་བསམ་བློའི་སྤུན་ཟླ་ཡིན་ཟེར་གྱི་ཡོད་ཟེར་གསུངས་ཡོད། ཡང་ཁོང་གིས། 印度的这个好多部长级官员，他们表示，他说我们印度呢和西藏不光是就是说是我们都是宗教文化相近。 རྒྱ་གར་གྱི་ཚད་མཐོ་ཡི་དཔོན་རིགས་ཚོ་གིས་ཀྱང་བོད་དང་རྒྱ་གར་བར་ཆོས་དང་རིག་གཞུང་གི་ཐོག་ལ་འདྲ་པོ་ཡོད་པ་མ་ཟད། ང་ཚོ་ཡི་རིག་གཞུང་བར་མེ་ཏོག་དང་དྲི་ཞིམ་ལྟ་བུ་ཡི་འབྲེལ་བ་ཡིན། གལ་སྲིད་རྒྱ་གར་གྱི་རིག་གཞུང་དེ་མེ་ཏོག་ལ་བརྩིས་པ་ཡིན་ན། བོད་ཀྱི་རིག་གཞུང་དེ་ནི་རྒྱ་གར་གྱི་རིག་གཞུང་ཕྱི་ཕྱོགས་སུ་ཁྱབ་བསྒྲགས་བྱེད་མཁན་ཞིག་ཡིན། ཡིན་ན་ཡང་ད་ལྟའི་ཆར་རྒྱ་དཀར་ནག་གཉིས་ཀྱི་བར་འབྲེལ་བ་བཟང་ཕྱོགས་སུ་གཏོང་བའི་འབད་བརྩོན་བྱེད་བཞིན་ཡོད་པ་དེ་གིས་རྒྱ་གར་གཞུང་གིས་བོད་དོན་གྱི་ཐོག་ལ་ལྷོད་གཡེང་ཏོག་ཙམ་སོང་སྲིད་པ་རེད་ཟེར་གསུངས་ཡོད། ཡང་ཁོང་གིས་གསུངས་ན། 洛桑森格的这个愿望呢，虽然它是一种很美好的愿望，但是主要看达赖喇嘛能不能回到这个西藏呢，要看北京方面和西藏流亡政府方面的一种互动的结果。 གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མི་ཚང་མར་བོད་ལ་ལོག་ཕེབས་པའི་རེ་འདོད་ཡོད་པ་རེད། ཡིན་ན་ཡང་གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཕེབས་ཐུབ་མིན་གྱི་གནད་འགག་ནི་རྒྱ་ནག་གཞུང་ལ་ཐུག་ཡོད་ཟེར་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཧའེ་ཐའོ་ལགས་ཀྱིས་དེ་འདྲ་གསུངས་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་གོང་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཐེངས་དང་པོ་གི་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་རྒྱང་སྲིང་ཞུས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། དེང་སྐབས་བོད་ནང་གི་ཞིང་འབྲོག་མང་ཚོགས་མང་པོ་ཞིག་གིས་ཡོང་འབབ་བརྟེན་ས་ཤུགས་ཆེ་ཤོས་འདི་ནི་དབྱར་རྩྭ་དགུན་འབུ་དེ་ཡིན་པ་དང་། དབྱར་རྩྭ་དགུན་འབུ་དེ་ཡང་རིགས་འདྲ་ཚ་གསུམ་ཡོད་པའི་གི་ནང་ནས་ཁམས་ཀྱི་གི་ཆུ་སྦུག་སྟེང་ཆེན་ཁུལ་དུ་དབྱར་རྩྭ་དགུན་འབུ་ཐོན་ས་ཡི་ཆབ་མདོ་ཁུལ་གྱི་གི་རྫོང་ཁག་ནང་ནས་ས་ཁུལ་ཡག་ཤོས་ཤིག་ཡིན་པ་སྤྱི་ཡོངས་ནས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་རེས་ཁམས་ཀྱི་གི་ཆུ་སྦུག་སྟེང་ཆེན་ཁུལ་གྱི་གི་ཡུལ་གྱི་གི་གོམས་པའི་གཤིས་ལུགས་དང་། མི་མང་གི་འཚོ་གནས་བརྟེན་ས། མི་ཡི་གི་གཤིས་རྒྱུད་སོགས་ཀྱི་གི་སྐོར་ལ། ཁམས་ཀྱི་གི་ཆུ་སྦུག་སྟེང་ཆེན་ནས་ཡིན་པའི་གི་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་གནང་བ་དེ་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡང་ཁམས་ཀྱི་གི་ཆུ་བོ་གཏིང་ཆེན་ཡུལ་གྱི་གི་ཐོན་ཁུངས་དང་། མི་མང་གི་འཚོ་བའི་གི་གནས་སྟངས། ཡུལ་གྱི་གི་གོམས་པའི་གཤིས་ལུགས་སོགས་ཀྱི་གི་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་ཞིག་ཡིན་ཞིང་། དེ་ནས་དང་པོ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་འགོ་བརྗོད་ཀྱི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་ནས་ད་དེ་རིང་ང་གི་སྤྱི་བཏང་གི་བཤད་ཡ་དེ་ད་ངའི་ཕ་ཡུལ་ཁྱུང་པོ་ཁྱུང་པོ་སྟེང་ཆེན་དང་། དེ་ནས་དེའི་གི་ས་བབ་དང་མིའི་གཤིས་ཀ། ཨ་ནི་དེའི་ནང་གི་ཆོས་ལུགས་ཀྱི་མི་སྣ། འོ་དེ་ཚོ་གི་སྐོར་མདོར་བསྡུས་ཙམ་ཞིག་བཤད་ཡ་ཡིན། འོ་དེ་ནས་དེའི་མཉམ་དུ་ལ་ཡ་ད་ང་ཚོ་ལུང་པ་ལ་ད་དབྱར་རྩྭ་དགུན་འབུ་དེ་གི་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་རེ་གཉིས་ཀྱིས་ཞུས་ན་བསམ་སོང་། དེ་འདྲ་ཡིན་དུས་དེ་ནས་དེ་གི་ཐོག་ནས་འོ་དེ་འདྲའི་གི་སྙན་སེང་གནང་རོགས་གྱིས་ཞུ་ཡ་ཡིན། ཁྱུང་པོ་སྟེང་ཆེན་ཞེས་པ་འདི་བོད་ལྗོངས་ཆབ་མདོ་སྟེང་ཆེན་རྫོང་ཟེར་བ་དེ་ཡིན་པ་དང་། དེའི་གི་ས་འབྲེལ་ལ་ཁམས་ཀྱི་གི་སྦ་ཆེན་དང་ལྷོ་རོང་། རི་བོ་ཆེན་སོགས་ཀྱི་གི་རྫོང་ཆེན་ཁག་གི་ས་འབྲེལ་དུ་ཆགས་ཡོད། དེའི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་འདི་ལྟར་ངོ་སྤྲོད་གནང་གི་ཡོད་པ་རེད། འདི་འདྲ་ཡིན་དུས་ད་སྤྱི་བཏང་གི་ད་ཁྱུང་པོ་ཟེར་ཡ་དེ་ད་ལྟ་ཡིན་ན་ད་ཁྱུང་པོ་གི་སྡེ་ཁག་བཅད་དེ་བསྐལ་པ་སྔ་མོ་གི་ཁྱུང་པོ་གི་ལུང་པའི་གི་སྡེ་ཁག་བཅད་དེ་ཡ། ད་སྦ་ཆེན་གྱི་ཁོངས་གཏོགས་ལ་ཡར་སླེབས་བསྡད་པ་གི་བཟོ་འདྲ་བོ་དང་། ཁ་ཤས་མར་ལྷོ་རོང་གི་ཁོངས་གཏོགས་ལ་སླེབས་བསྡད་མཁན་གྱི་བཟོ་འདྲ་དང་། དེ་ནས་ད་དེ་འདྲའི་གི་གནས་སྟངས་རི་བོ་ཆེ་གི་ཚུལ་དུ་ས་མཚམས་དང་འབྲེལ་བསྡད་མཁན་དེ་ཚོ་ཁག་ཅིག་ཕར་སླེབས་བསྡད་མཁན་གྱི་བཟོ་འདྲ་བོ། འོ་ད་དེ་འདྲའི་ད་ལྟ་ད་ང་ཚོ་རྫོང་ཁག་རྒྱ་ནག་གི་བགོ་བཤའ་བརྒྱབ་པའི་གི་ནང་ནས་འོ་དེ་འདྲའི་འདྲ་ཅིག་སླེབས་བསྡད་ལེ་རེད། སྤྱི་བཏང་གི་ཁྱུང་པོ་སྟེང་ཆེན་ཟེར་ཡ་དེ་ད་ཁོ་ཡོངས་སུ་གྲགས་པའི་གི་ས་ཆ་གཙོ་བོ་ལྟེ་གནས་དེ། ཨ་ནི་སྟེང་ཆེན་ཟེར་དུས་ད་ཁྱུང་པོ་ཁྱུང་དཀར་རྒྱལ་པོ་གི་རྒྱལ་ས་ཡོད་ས་གི་འོ་ལྟེ་གནས་དེ་ལ་ད་ཁྱུང་པོ་སྟེང་ཆེན་ཟེར། ད་དེ་གི་ཁྱུང་པོ་སྟེང་ཆེན་གི་ས་མིང་དེ་དེ་ནི་ད་དེ་རིང་ཁ་སང་ང་ཚོའི་ཁྱུང་པོ་ལུང་པ་ཡོངས་རྫོགས་པར་ཁྱབ་བསྡད་པ་འདྲ་བོ་ཅིག་དེ་འདྲ་ཅིག་བྱེད་ཀྱི་འདུག་བ། སྤྱིར་བོད་ཁམས་ཡོངས་སུ་ཆོས་ལུགས་ཀྱི་ལུང་པ་ཞིག་ཡིན་པ་དང་། དེའི་ནང་ནས་ཁྱུང་པོ་སྟེང་ཆེན་གཙོ་བོ་བྱས་པའི་གི་འབྲོག་ཆོས་ཀྱི་ལུང་པ་དེ་ཚོ་ཡི་ནང་ལ་བྱམས་དང་སྙིང་རྗེ་ནི་རང་བཞིན་གྱིས་ལྡན་པ་དང་། རྫུན་དང་ཁྲམ་པ་ལ་རང་བཞིན་གྱིས་སུན་སྣང་དང་། དེའི་ནང་ནས་ཚོང་པ་ཟེར་བ་དེ་མི་མང་ལ་མགོ་སྐོར་གཏོང་མཁན་དང་རྫུན་ཁྲམ་བྱེད་མཁན་ཞིག་ལ་ངོས་འཛིན་བྱས་ནས་གི་ཡུལ་དེའི་ནང་ལ་སྔོན་མ་ཡིན་ན་ཚོང་པ་ཟེར་བ་དེ་དར་སྲོལ་མེད་པའི་གི་ལུང་པ་ཞིག་ཡིན་པ་རེད། དེའི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དེའི་ནང་ལ་ཡོད་པའི་གི་ཅིག་རང་བཞིན་གྱི་མི་དེ་ཚོ་གི་གཤིས་ཀ་ལ་མི་ཅིག་དངོས་གནས་ལས་རྒྱུ་འབྲས་ལ་སོང་བསྡད་མཁན། དེ་རང་བཞིན་གྱི་ཕ་རབས་བུ་རྒྱུད་ཀྱི་མ་ཅིག་རྒྱུད་འོང་ཐོག་གི་ད་ཅིག་ལམ་ལུགས་ཟེར་ན་ལམ་དེ་ལུགས་སྲོལ་ཡིན་ན་རེད། བསམ་བློའི་བག་ཆགས་བཞག་སྟངས་ཀྱི་ཐོག་ནས་ཁྱད་པར་འདྲ་ས་ག་རེ་ཡིན་ཤོག་ན་ཅིག་དགེ་སྒྲུབ་སྡིག་སྤོང་བྱེད་ཡ་ལ་ཧ་ཅང་གི་ཚང་མ་མི་དགོས་རང་བཞིན་གྱི་བློ་མོས་ཆེན་པོ་ཡོད་བསྡད་མཁན་ཅིག་དང་། ཨ་ནི་དེ་ཅིག་གཤིས་རྒྱུད་དྲང་པོ་ཡོད་བསྡད་མཁན། ཅིག་མགོ་སྐོར་གཏོང་ཡ་འདྲ་བོ་དང་སྐྱག་རྫུན་བཤད་ཡ་ཧ་ཅང་གི་འཛེམ་ཟོན་ཆེན་པོ་ཡོད་མཁན། དེ་འདྲ་གི་རིགས་དེ་ཚོ་ཧ་ཅང་གི་ཉུང་ཉུང་། ད་ཁ་ཤས་ཁ་ཤས་ཡོང་སྲིད་གི་རེད་བ་མ་གཏོགས་གི་རྩ་བའི་མི་ཡི་གཤིས་ཀ་དེ་ཁོ་ཧ་ཅང་གི་གཞན་དང་མ་འདྲ་བའི་ལུང་པ་གཞན་དང་མ་འདྲ་ལས་གི་དེ་འདྲ་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་བཤད་སྲོལ་ལ་ཅིག་ཚོང་དེ་ཚོ་བརྒྱབ་པ་ཡིན་ན་ཡང་། དེ་ནི་མི་ཚོང་བ་དགུ་ཚོང་མི་ཚོང་བ་10་ཚོང་པའི་གི་ཚོང་པ་ཟེར་དུས་ད་དཔེ་ཚོང་པ་ཟེར་ན། མི་མང་མགོ་སྐོར་གཏོང་མཁན་གྱི་བཟོ་འདྲ་བོ་ཅིག་ཅ་ལག་དེ་ལ་གོང་ཚད་དེ་འདྲ་ཙམ་མ་རེད་ན་ཡང་གོང་ཚད་དེ་འདྲ་ཅིག་རེད་དུ་ཡོད་ལབ་ནས་གོང་ཆེན་པོ་བརྒྱབ་ནས་དེ་ནི་མགོ་སྐོར་གཏོང་འགྲོ་གི་ཡོད་པ་གི་ཚོར་སྣང་ཡོད་བསྡད་མཁན། ད་རང་བཞིན་གྱི་མི་ཡི་བག་ཆགས་ནང་ལ་ཡོད་བསྡད་པ་ཅིག་རེད། ད་དེ་ཚོང་ཟེར་ཡ་དེ་ད་ཁོ་སྤྱིར་བཏང་གནས་སྟངས་ཁ་ཁ་ཅིག་རེད། དེ་ཡིན་ན་རང་བཞིན་གྱི་མི་གི་བསམ་བློའི་བག་ཆགས་ནང་ལ་ཅིག་ལས་རྒྱུ་འབྲས་སྲུང་དགོས་ཡ་དང་མི་གི་མི་ལ་མཛེས་ཆ་དམ་ཆ་ཆེན་པོ་ཡོད་དུ་དགོངས་མཁན། ད་དེ་འདྲའི་གི་རིགས་ལ་བསམ་བློ་གཏོང་བསྡད་མཁན་གྱི་མིའི་གཤིས་ཀ་དེ་རང་བཞིན་གྱི་མི་ཉམ་ཆུང་དང་དྲང་པོ་དང་ད་དེ་འདྲའི་འདྲ་ཅིག་རེད། ད་ཡིན་ན་ཚང་མ་མི་དགོས་100%་ཅིག་རྒྱུ་ཡིན་པ་དེ་ངེས་པ་ཡོང་གི་མ་རེད་བ། ཁྱུང་པོ་སྟེང་ཆེན་ཁུལ་དུ་ཆོས་ལུགས་ཆེན་པོ་གསུམ་དང་གཡུང་དྲུང་བོན་དང་བཅས་པ་གི་ཆོས་ཆེན་བཞི་འཚོ་གནས་བྱེད་ས་ཡི་ལུང་པ་ཞིག་ཡིན་པ་དང་། ཡུལ་དེའི་ནང་ལ་ས་སྐྱ་ཆོས་ལུགས་དེ་མེད་པ་རེད། དེ་ཚོ་ནི་དུས་དང་རྣམ་པ་ཀུན་ཏུ་འཆམ་མཐུན་མཉམ་གནས་ཡི་ངང་ནས་རང་ལུགས་ཀྱི་སྲོལ་རྒྱུན་གྱི་ཆོས་ལུགས་བྱེད་པ་ལས་ཆོས་ལུགས་གཞན་ལ་གནོད་སྐྱོན་དང་དམའ་འབེབས་བྱེད་ཡ་སོགས་ཀྱི་གི་གནས་ཚུལ་སྔར་ནས་ད་བར་བྱུང་མྱོང་མེད་པ་རེད། དེའི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་ནས་ད་སྤྱིར་བཏང་གི་ང་ཚོའི་ལུང་པ་དེ་གི་ནང་ལོགས་ལ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་གཏོང་ན་སྤྱི་ཡོངས་ཀྱི་ཅིག་ད་མང་ཆེ་ཤོས་དེ་བརྒྱ་ཆ་མ་སོང་ན་ད་90%་དེ་ཁོ་ཕལ་ཆེར་70%་80་ཡར་མར་ད་དེ་ཡར་མར་ཆ་ཚང་བོན་པོ་ཡིན་བསྡད་ཡོད་རེད། དེ་ནས་དེའི་ནང་ལ་དགེ་ལུགས་དགོན་པ་ཁ་ཤས་ཡོད་རེད། དེ་ནས་བཀའ་བརྒྱུད་ཀྱི་དགོན་པ་ཁ་ཤས་ཅིག་ཡོད་རེད། དེ་རྙིང་མ་ཁ་ཤས་ཅིག་ཡོད་ལ་རེད། འོ་ད་དེ་འདྲའི་གི་རེད། དེ་ས་སྐྱ་ཕལ་ཆེར་ཡོད་ས་མ་རེད། ང་ཚོ་ལུང་པ་ལ་ས་སྐྱ་ཟེར་མཁན་དེ་ཡོད་རྩ་ནས་ཡོད་ད་ལེ་ཡིན་ས་མ་རེད། ཡིན་ན་ད་ང་ཚོ་ལུང་པ་གི་ནང་ལོགས་ལ་ཡང་ཆོས་ལུགས་ཀྱི་འགལ་ཟླ་ཡོད་བསྡད་མཁན་དང་དེང་སང་རྩོད་གཞི་ཡོད་བསྡད་མཁན་རྙོག་དྲ་ཡོད་བསྡད་མཁན་དེ་འདྲའི་ག་དམིགས་བསལ་འདྲ་བོ་ག་ཡོད་མ་རེད། སོ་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 བྱེད་ཡ་དེ་རྩ་བའི་ཁོ་ལུང་པ་དེ་ཁོ་བོན་པོ་གི་ལུང་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནི་ད་དེ་ནང་ནས་ཅིག་བོན་པོའི་གི་ལོ་རྒྱུས་ཀྱི་ཐོག་ནས་བོན་པོའི་ཆོས་ལུགས་བྱེད་མཁན་གྱི་ཆོས་ལུགས་གཞན་དག་ལ་བརྙས་བཅོས་བྱེད་ཐུབ་ཚོད་གཏོང་བཞག་པའི་གི་ལོ་རྒྱུས་དེ་ཁོ་རྩ་ནས་བོད་ཀྱི་ལོ་རྒྱུས་ནང་ལ་ཕལ་ཆེར་ཡོད་མ་རེད། ཁོ་ཆོས་བྱེད་མཁན་དེ་གི་ཆོས་བྱེད་པ་མ་གཏོགས་གི་མི་དབང་སྒྱུར་བྱེད་ཡ་དང་མི་ལ་འཐབ་རྩོད་གཏོང་ཡ་དང་ཨ་ནི་དེ་འདྲའི་རྡུང་རྡེག་གཏོང་ཡ་གི་ལོ་རྒྱུས་འདྲ་བོ་དེ་རྩ་ནས་བོན་པོ་ལ་རྩ་བའི་བོན་པོའི་གི་ལོ་རྒྱུས་ནང་ལ་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཁོ་ང་ཚོའི་ལུང་པ་ལ་ད་ག་ནང་བཞིན་རེད། དེ་ལྟར་ཁྱུང་པོ་གྲུ་ཐབས་འབྱུང་བའི་ལུང་པ་ཟེར་དུས་ད་ཁོ་གྲུ་ཐབས་བླ་མ་རྩ་ཆེན་པོ་དེ་འདྲའི་འཇིགས་པ་ཡོང་ཟེར་ནས་ད་དེ་འདྲའི་བཤད་སྲོལ་ཡོད་རེད། དེ་ཡིན་དུས་ཁོ་ཆོས་ལུགས་ག་རེ་ཡིན་ན་ཚང་མ་གི་སོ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 ་གི་ཆོས་བྱེད་དགེ་སྦྱོར་བྱེད་འགྲོ་བསྡད་པ་མ་གཏོགས་གི་འོ་དེ་འདྲའི་བྱས་ནས་ད་ཅེ་མི་མང་ཉུང་གཏོང་ནས་དེ་འདྲའི་གི་འཐབ་རྩོད་གཏོང་རེས་བྱེད་བསྡད་པ་དེ་འདྲ་ཡོད་མ་རེད། དེ་འདྲའི་རེད། དེ་ཚོ་ཚང་མ་མི་དགོས་ཁོ་ཡག་པོ་བྱས་ནས་གནས་དེ་ཡོད་རེད། ད་སོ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 ་ག་རེ་བྱེད་དགོས་ན་དེ་བྱེད་ཡ་རེད་མ་གཏོགས་གི་དེ་ལ་ཡ་བཀའ་དམ་བཀོད་འདོམས་བྱེད་ཡོང་གི་ཟེར་ཡོད་མ་རེད། ཁམས་ཀྱི་གི་ཁྱུང་པོ་སྟེང་ཆེན་དེ་ནི་སྲོལ་རྒྱུན་གྱི་ཐོག་ནས་ཚོང་ལས་ཀྱི་འཚོ་བ་སྤྱོད་པའི་གི་གོམས་གཤིས་དེ་མེད་པ་དང་། ཡུལ་དེའི་གི་ཞིང་འབྲོག་མི་མང་གི་འཚོ་གནས་གཙོ་བོ་དེ་ནི་ཞིང་པ་དང་འབྲོག་པ་ལ་བརྟེན་ནས་གི་འཚོ་གནས་བྱེད་བཞིན་ཡོད་པ་རེད། དེའི་གི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། དེ་ནས་ད་ང་ཚོའི་ལུང་པ་དེ་ལ་ད་དམིགས་བསལ་གྱི་ད་ཐོན་སྐྱེད་འདྲ་བོ་སྔོན་མའི་གི་འཚོ་བ་བརྟེན་ས་འདྲ་དེ་ད་ཞིང་པ་དང་འབྲོག་པ་གཉིས་དེ་རེད། ཚོང་ལས་ཀྱི་སྡེ་ཚན་དེ་ཡོད་ལེ་མ་རེད། དེ་མིན་པའི་གི་བཟོ་གྲྭ་དང་ད་ཅིག་གི་དེ་གི་རིགས་དེ་ཚོ་ནི་བསྐལ་པ་སྔ་མོ་བོད་ཀྱི་ལུང་པ་ལ་ཁོ་ཕལ་ཆེར་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོའི་ལུང་པ་ལ་ཡང་དེ་འདྲའི་ཡོད་མ་རེད། ད་གཙོ་ཆེ་ཤོས་དེ་མི་ཡི་གི་འཚོ་བ་བརྟེན་ས་དང་ཅིག་སེམས་ཀྱི་དེ་དད་པ་བྱེད་ས་དང་བསམ་བློ་གཏོང་ས་དེ་ལུས་ངག་གི་ད་སྤྱོད་པ་སྤྱོད་ལམ་འདྲ་བོ་དེ་ག་རེ་ལ་བརྟེན་གྱི་ཡོད་རེད་ཟེར་ན། ད་ཆོས་བྱེད་ཀྱི་དེ་གཅིག་བྱེད་དགེ་སྦྱོར་བྱེད་ཡ་དང་ཅིག་བོན་སྔོན་འགྲོ་དངོས་གཞི་ཟེར་ཡ་འདྲ་བོ་དང་ད་སོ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 ་གི་ལུགས་སྲོལ་མཐུན་པའི་གི་དགེ་སྦྱོར་བྱེད་ཡ་དེ་ཚོ་བྱེད། གནས་སྐོར་འགྲོ་ཡ་དེ་ཚོ་མང་པོ་འགྲོ། དེ་ནི་ད་རྩ་བའི་འཚོ་བ་བརྟེན་ས་དེ་ཨ་ནི་ཞིང་པ་དང་འབྲོག་པ་གཉིས་ཀྱི་གནས་ཚུལ་དེ་ཡིན་དུས། དེ་ནི་ཞིང་འབྲོག་གཉིས་ཁ་ཤས་འབྲོག་པ་འབྲོག་སྐྱོང་འབྲོག་ཆེན་དེ་འདྲ་རེད་དེ་ཡོད་རེད། ཁ་ཤས་ནི་ཞིང་པ་ཞིང་སྐྱོང་རེད་ནི་པ་དེ་ཞིང་པ་རང་གི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་སྡེ་ཚན་ཁག་ཅིག་ནི་ཞིང་པ་དང་འབྲོག་པ་གཉིས་ཀ་གི་ལས་ཀ་དེ་བྱས་ནས་དེ་བསྡད་བསྡད་ཀྱི་ཡོད་རེད། ཁྱུང་པོ་སྟེང་ཆེན་ཁུལ་གྱི་གི་མི་མང་གི་ཉིན་རེའི་འཚོ་བ་དེ་སྣ་ཚོགས་ཀུན་འཛོམས་ལྡན་པའི་གི་ཕུན་སུམ་ཚོགས་པ་ཞིག་མེད་ཀྱང་། སྤྱིར་བཏང་གི་གཟུགས་པོའི་ཚང་ཚང་ཅིག་འདང་པའི་གི་ལུང་པ་ཞིག་ཡིན་པ་རེད་འགི། དེའི་སྐོར་ལ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། འཚོ་བ་དེ་ཚོ་གི་ཐོག་ནས་ཕུན་སུམ་ཚོགས་པ་དང་ཧ་ཅང་གི་རྒྱས་སྤྲོས་ཆེན་པོ་དང་། ད་དཔེ་དེ་རྒྱ་རྒྱ་རྒྱས་རྒྱས་དེ་འདྲ་མང་པོ་དེ་ཆེ་རྒྱ་ཆེན་པོ་དེ་འདྲ་གས། ད་ཁ་ཤས་ལ་ཡོད་ཀྱི་རེད་མ་གཏོགས་གི་རྩ་བའི་གི་ཆ་མཉམ་གི་ཐོག་ནས་དེ་འདྲ་གས་རྒྱ་ཆེན་པོ་དེ་འདྲ་ཡོད་མ་རེད། དེ་ཡིན་ན། སོ་སོའི་གི་འཚོ་བ་རང་སྐྱོང་ག་ཚོད་བྱེད་དགོས་ན་གདོང་ལ་ལ་བྱེད་དུ་འགྲོ་ཅེས་འདུག་ཅི་ཅི་ཡོད་བསྡད་པ་ཅིག་རང་བཞིན་གི་ཕ་མེས་གི་དུས་ལས་ནི་ཡོད་བསྡད་པ་ཅིག་དེ་འདྲ་ཆགས་བསྡད་གི་འདུག་ང་ཚོས་ཤེས་དུས་ཡང་ཅིག་ས་ཞིང་དུ་སེམས་ཅན་ལ་བརྟེན་ནས་འཚོ་བ་སྐྱེལ་བ་མ་གཏོགས་གཞན་པའི་གི་འཚོ་རྟེན་སྐྱེལ་མི་འདུག་དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་གསན་རོགས་ཞུ། ཨ་རིའི་བོད་ཀྱི་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་མཆོག་ཨ་རིའི་ཀ་ལི་ཧྥོར་ནི་ཡ་མངའ་སྡེ་ནང་གི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་ཞིག་གོ་སྒྲིག་གནང་བ་ལ་ཆེད་ཕེབས་གནང་བ་དང་སྦྲགས། བོད་ཀྱི་ནང་པའི་གི་ཆོས་ཚོགས་ཁག་བཅས་ལ་འཚམས་གཟིགས་ཕེབས་ཡོད་འདུག་བོད་མི་གི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་རྒྱ་གར་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་ཚོགས་པའི་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ནང་མཉམ་ཞུགས་གནང་ཡོད་འདུག་ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་སྐྱིད་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།